བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་ཨ་མ་བསྟན་བཟང་བདེ་པོ་བདེ་རྐྱང་ཡིན། ཁྱེད་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་རེད། དེ་རིང་གི་བརྙན་ཐུང་འདི་ད་ང་ཧོབ་ཏེ་མེད་པ་ཅིག་ལ་བཟོ་དགོས་ཁེལ་སོང་ར། གང་ཡིན་ཟེར་ན་ཡུ་ཊུབ་པར་ཅིག་ཡིན་ན་ཨ་མ་བསྟན་བཟང་འདུག་སེ་ཐུག་ག་སླེབས་རེད་ཤག་ཨ་ནི་ཐུག་ཡས་དེ་རྒྱུ་མཚན་ག་རེ་སྒང་ལ་ཐུག་ག་སླེབས་ཡོད་མེད་ངས་ཞེ་དྲག་ད་ལྟ་མགོ་ཚོས་མ་སོང་ར། ཨ་ནི་ད་ཁོ་རང་འདི་ག་ལ་ཡུ་ཊུབ་པར་འདི་ཁོ་རང་གི་སྤྱིར་བཏང་བྱས་ང་ཁོ་རང་དང་ཞེ་དྲག་ཅིག་འབྲེལ་བ་དེ་འདྲ་མེད། ད་ཡུ་ཊུབ་པར་ཁོ་རང་ད་ལྟ་ཅིག་གླེང་ངེས་བྱོས་རེད་བ། འོ་འདི་ད་ཐམ་ནེལ་ལྟ་ན་ད་ཧ་གོ་ཚར་སུ་ལས་ཡིན་པ་ར། ངེས་ཚར། ད་ཡིན་ནའི་ཁོ་རང་ངེད་ཀྱི་ཞེ་དྲག་ད་ངོ་ཤེས་བའི་ཕེ་སི་ངོ་ཤེས་ཀྱི་ཡོད་མ་གཏོགས་རེད་བ། དེ་འདྲ་ང་ཁོ་རང་མཉམ་དུ་འབྲེལ་བ་ཞེ་དྲག་མེད་རེད་བ། ཁོ་རང་གི་བའི་ཅིག་ཡོད་རེད་བ། ད་བའི་དེ་ད་གྲོངས་ཚར་རེད་རེད་བ། ང་རང་དཔེ་འཆམ་པོ་ཡོད་དུས་ཡམ་དུ་ར་ཟ་རེ་བཏུང་རེ་ཡོད། ཨ་མ་གོ་སིབ་དེ་འདྲ་ཡོད་མང་པོ་བཤད་མྱོང་ར། ང་ད་འདི་ཧ་གོ་ར་བ། ཡང་ཁོ་རང་ད་ལྟ་ཡུ་ཊུབ་པར་འདི་གི་ཨ་ནི་བའི་འདི་ངའི་གྲོགས་པོ་འདི་དང་མིང་ལབ་ཀྱི་མེད་ར། འདི་གྲོངས་ནས་གྲོངས་རེད་ལབ་སོང་ཡ། བད་ཁོ་རང་ཧང་སང་ཡ་རུ་བྱེད་ས་ཡ། ང་རང་བད་ང་ལས་ལོ་བད་ལོ་ཆུང་ཨར་ད་ར་ཡ། ད་ཡིན་འདྲ་གྲོངས་རེད་ལབ་ན་མི་ཟེར་གི་འདི་རྟག་པ་བརྟན་པ་ཅི་ཡང་མི་འདུག་ཡ། ད་ཡིན་ནའི་ཁོ་རང་བྲ་དར་འདི་ད་ཡུ་ཊུབ་པར་འགྲོ་ཆགས་འདུག་ཡ། ཨ་ནི་ཁོ་རང་ང་ཚོ་ད་བའི་ཕེ་སི་ངོ་ཤེས་ང་ར། ང་ཁོ་རང་གི་ཧ་གོ་གོ་རེད་ཀྱི། ཁོས་ཀྱི་བའི་འདི་དང་ང་དཔེ་འཆམ་པོ་ཡོད། ང་སྤྱིར་བཏང་ནས་ར་བུ་མོ་ལས་ལྷག་ག་ར་བུ་མཉམ་དུ་དཔེ་འཆམ་པོ་ཡོད་ར། དཔེ་སྐད་ཆ་བཤད་དཔེ་ཨི་ཛི་གོ་ཡིན་ཡོད་ར། སྤྱིར་བཏང་ནས་ང་བུ་མོ་དེ་ཚོ་མཉམ་དུ་འཆམ་པོ་མེད་ལེགས་མེད་ད། བུ་དང་བུ་མོ་བྱེད་ན་ང་བུ་ངོ་མ་གྲོགས་པོ་མང་ཡོད་ར། སྤྱིར་བཏང་ངེད་ཀྱི་བྱེད་སྟངས་དང་ངེད་ཀྱི་གོམ་པ་རྒྱག་སྟངས་དང་འདི་ཚོ་ཡོད་ར། བུ་གྲོགས་པོ་འདུག་ལ་ཡིན་དུ་མང་པོ་བྱེད་ཀྱི་ར་ཡ། ད་དུང་ང་ཇ་མ་གྲོགས་པོ་ཁོས་ནས་བུ་གྲོགས་པོ་འདུག་འདུག་འགྲོ་ལ་ཡིན་དུ་བྱས་ཙང་ང་ཇ་མ་ཡིན་དུ་ཏིས་དཔེ་ཉུང་ཉུང་གོན་གྱི་ཡོད་ཡ། ད་འོ་འདི་འགྲོ་བྱེད་རེད། དེ་རིང་ཁོ་རང་དེ་ལ་ང་ཚོ་སློབ་གྲྭ་ལ་ནི་པབ་ལིག་ཤོ་རེད། པབ་ལིག་ཤོ་ལབ་ན་ཀལ་ཅར་ཤོ། ང་ཚོ་ཁམས་ཚན་ནང་ཁུལ་གཞས་འཁྲབ་པའི་བརྗོད་བ་འོ་འདི་རེད་ར། དེ་རིང་ཆུ་ཚོད་6པ་ནས་འགོ་ཚུགས་དགོས་རེད། ད་རིང་ཉི་མ་འདི་ལ་ནི་ཁོ་ཚོ་ཁོ་ཡི་ཕ་ནི་ས་ག་ལོག་རེད། འགྲོ་པི་ནས་འདུག་བྱས་ནས་རྐང་བཙུགས་ནས་འདི་དུས་ཚོད་འདི་ལ་སྟབས་བསྟུན་ནས་འདུག་བྱས་ནས་སླེབས་རེད་འདུག་ཨ་ནི་འདུག་བྱས་ནས་འདི་ཁོ་རང་ཨ་མ་བསྟན་བཟང་ཁྱེད་རང་ཁྱོག་ཅིག་ཐུག་ཡས་ཡིན་ཟེར་བ། ཨ་ནི་ངས་ཡ་ཡ་ལབ་པ། ཁ་ཅིག་ན་ངེད་ཀྱི་གྲོགས་པོ་གི་བྲ་དར་རེད། ཨ་ནི་ཁོ་རང་གིས་བརྙན་ཐུང་དཔེ་ཡག་པོ་བཟོས་ཀྱི་འདུག་ར། འགྲོ་པི་དང་ཀུ་ལུ་མ་ན་ལི་ཨེ་རི་ཡ་ནས་ཁོ་རང་གི་ཊོབ་ད་ག་ལོག་ད་ཊོབ་ལབ་རེད། ད་ཊོབ་ལབ་ན་རིན་ཆེན་བའི་ཀར་ཡོད་རེད། ཁོ་ཡོད་རེད། ཨ་ནི་ང་གཞན་པ་ཡུ་ཊུབ་པར་ད་ང་ཧ་གོ་མ་སོང་། ད་ཡོད་ད་ཡོད་གི་ར་མང་པོ། ད་ང་ཁོ་ཚོ་ག་ཅིག་ལྟ་གི་ཡོད་ར། ཨ་ནི་ཡག་པོ་དཔེ་བཟོས་འདུག་ཨ་ནི་ད་ང་རང་ཚོ་ཡུ་ཊུབ་པར་གཅིག་གིས་གཅིག་ལ་རོགས་པ་བྱས་ར་རེད་མ་རེད། ཕར་ཚུར་ད་ཁོ་རང་ངེད་ཀྱི་བརྙན་ཐུང་ནང་སླེབས་ར། ད་ངེད་ཀྱི་བཟོས་ར། ང་རང་ངོས་ནས་ཁོ་རང་གི་བརྙན་ཐུང་འདི་ལ་ང་ཕ་གི་མཐོང་གི་རེད་ལེ། ཡང་ཁོས་ཀྱི་སབ་སི་ཀ་རའི་བར་འདི་ཚོ་ཁོས་ཀྱི་བརྙན་ཐུང་ལྟ་མཁན་ཀླུ་སྒྲུབ་ཀྱི་ཡུ་ཊུབ་ལྟ་མཁན་འདི་ཚོ་སབ་སི་ཀ་རའི་བར་ཡོད་ན་ཨ་མ་བསྟན་བཟང་ལ་སབ་པོར་ཊི་བྱེད་ལོ། ཨ་མ་བསྟན་བཟང་ལ་སབ་སི་ཀ་རའིབ་བྱེད་ལོ། ང་ཡང་མི་ཇོ་ལི་པར་སན་ཅིག་ཡོད་རེད། ག་རེ་དྲན་པ་དང་ལ་བཤད་མཁན་ཅིག་ཡོད། ཨ་འདྲ་འདྲ་ཅིག་ཡོད་རེད་ར། ཨ་ནི་སྤྱིར་བཏང་ནས་ང་ལ་སབ་སི་ཀ་རའིབ་ད་བྱེད་དེ་ཧག་བན་ཏ་རེད། ད་ཁྱེད་ཚོ་ཕ་གི་ལ་འགྲོ་པི་ལ་འགྲོ་པི་གི་གཞིས་ཆགས་ཀྱི་མང་ཆེ་ད་ཁོ་ལ་སབ་པོར་ཊི་བྱེད་ཀྱི་ཡོད་པ་ར། སོ་སོ་ག་བ་ལ་བསྡད་ཡོད་འདི་ས་ཆ་འདི་གི་མང་ང་སབ་པོར་ཊི་བྱེད་ཀྱི་རེད་བ། དེ་ག་ནང་བཞིན་ཨ་ནི་ཀུ་ལུ་མ་ན་ལི་བུན་ཏར་ཨ་ནི་པན་དྲ་མེལ་པ་ཏི་ལི་ཀུལ་འགྲོ་པི། ཨ་ནི་ད་དེ་ད་ལྟ་བུན་ཏར་གྱི་ས་ཆ་གསར་བ་ཅིག་ད་ལྟ་གནམ་ཐང་འགྲམ་ལ་བོད་པ་གཞིས་ཆགས་གསར་བ་ཞིག་དང་། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ག་ལ་སབ་པོར་ཊི་བྱེད་དགོས། ད་ག་ཟེར་ང་ཁྲུ་ནི་མ་ད་རྒྱུ། ཨ་ནི་ཧི་མ་ཅལ་ཀུ་ལུ་ཝེ་ལི་ཁོ་རང་ལ་སྐྱེས་རྒྱུ་ཅིག་རེད། ཨ་ནི་ང་རང་གི་ཨ་ནི་ཆུང་ཆུང་ནས་ཆེན་པོ་ཆགས་ཆགས་བར་དུ་ཅིག་ལབ་ཀྱི་ར། ད་འོང་དེ་འཚར་ལོངས་བྱེད་ས་དེ་ཨ་ནི་ཀུ་ལུ་གཞིས་ཆགས་གཡུ་ལུ་གུ། ཨ་ནི་ཧ་ནུ་མཱན་བཱག་ནས་རང་ཡིན་ལ། ཁྲུ་ནི་མ་ད་རྒྱུ་ཡིན་ད། ཀུ་ལུ་ཁྲུ་ནི་མ་ད་རྒྱུ་ཡིན་ད། ང་དངོས་གནས་ཁོ་རང་། ཨ་ནི་དངོས་གནས་ང་རང་ཚོ་སྔོན་མ་ཆུང་ཆུང་སྐབས་དུས་ཀུ་ལུ་ལ་བསྡད་དུས་ཀྱི་ཅིག་གི་ཨིན་ཝའི་རོན་མེན་ཊི་ཅིག་ཡོད་ར། བེད་ཁོ་ར་ལོགས་ཀ་བེད་ཁོ་ར་ལོགས་ཀ་བེད་ཁོ་ར་ལོགས་ཀ་ད་དངོས་གནས་ཁོ་ར་ལས་སྔོན་མ་ང་ཚོ་ར་དུས་ཚོད་ལ་དྲང་པོ་བཤད་ད་ང་ད་ལྟ་ང་རང་ལ་སྤུ་གུ་གཉིས་ཡོད་ར། ད་དེང་སང་ང་རང་སྤུ་གུ་གཉིས་མིན་པ་བྱས་མི་གཞན་པ་གི་སྤུ་གུ་ཡིན་ནའི་རེད། ད་ང་ཚོ་མི་མང་པོ་མཐོང་གི་ཡོད་ར། ཁ་པར་རག་ན་ཚར་འདུག་བ། དྲང་པོ་བཤད་ཁ་ལག་ཞིམ་པོ་འདི་འདྲ་ཁ་འགྲམ་ལ་བཞག་ནས། ཁ་ལག་ག་རེ་ཟ་གི་ཡོད་མེད་ད་ཨེཊ་ལིསཊ་འདི་ད་ཧ་གོ་གི་ཡོད་གི་རེད། ག་རེ་ཟ་གི་ཡོད་མེད། ཡིན་ནའི་སུ་འགྲམ་ལ་ཡོད་འདི་འདྲའི་སི་ད་སྤུ་གུ་ད་སྤུ་གུ་རེ་རེད་ཡ། མི་རྒན་པ་ཡི་དེང་སང་ཨེ་འདྲ་རེད་དོ། ཐག་རིང་པོ་ནས་ཅིག་ཐུག་ག་ཐུག་ག་ནས་ཨ་བཀྲ་ཤིས་བདེ་ལེགས་འདི་འོན་པས་ཁྱོད་ག་འདྲ་ཨ་མ་ཏོ་ཏོ་ཅིག་ཡ་ཅིག་ཏིས་ཅིག་ཤེས་ཚར་ཏིས་ཅིག་ཁ་ལག་ལེན་ཁ་ལག་པར་འགྲོ་རྒྱབ། ཨ་ནི་མཆོད་པ་བོད་དུ་ཕར་དུར་གྱི་བ་དེ་རེད། ཨ་ནི་སྐད་ཆ་འགྲོ་ཤེས་སོ་སོ་ཨིན་སི་ཊ་འགྲོ་དང་སོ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 ་འདི་ནང་ལ་འདུག་ཉ་ལ་ཁོ་དེ་འདུག་ཡ། ད་ང་ཚོ་སྔོན་མ་དུས་ཚོད་དྲང་པོ་བཤད་ག་འདྲ་ཡོད་ར། ཁྱེད་ཀོ་ཅིག་དགོས་ཡོད་མ་རེད། ཁྱེད་ཀོ་ཅིག་ཌ་ཀན་གྱི་ཁ་ཕྱོགས་འདི་འདྲ་ཡོད། ཀོག་འདི་ཚོ་ཁ་ཕྱོགས་ཀོ་ཀོ་ཀོ་ལ་པེབ་སི་འདི་ཚོ་ཁ་ཕྱོགས་འདི་བཏུང་ལེབ་ལེབ་བཟོས། འདི་གི་རྩེད་མོ་རྩེ། འཁོར་ལོ་འདི་འདྲ་རག་སོང་ན་འདི་འཁོར་ལོ་གཉིས་ཀར་རྒྱུག་པ་གི་འདི་འཁོར་ལོ་རྩེད་མོ་རྩེ། ཨ་ནི་ཌ་བི་ཡ་ཌ་བི་ཐ་མག་གི་ཌ་བ་པེ་ཀེ་ཊི་པེན་ཌམ་ལ་ཡ་ད་འདི་འདྲ་ཐ་མག་པེ་ཀེ་ཊི་མང་པོ་ཡ། འདི་ཚོ་པོ་ར་བླངས་མགོ་སྐོར་བཟོས། ཨ་ནི་དོ་དོ་ཞུས་རྩེད་མོ་རྩེ། ད་ལྟ་སི་ཀུའིཌ་གེམ་ལ་ཡ་ཞིག་ད་ཡ། ནེཊ་ཕི་ལིག་སི་ནང་དེ་དང་གཅིག་པ་གཅིག་རྐྱང་རང་ཚོ་ཆུང་ཆུང་གི་རྩེད་མོ་རྐྱང་རྐྱང་ཡིན་པ་ག་འདྲ་རྩེ་འདི་ཡོད་པ་རེད་རོ། ད་ང་ཆུང་ཆུང་འོ་འདི་འཚར་ལོངས་ཚང་མ་ངས་ཀུ་ལུ་ནས་བྱེད་རྒྱུ་རེད་ད། ད་དེང་སང་ཀུ་ལུ་དངོས་གནས་ཡར་རྒྱས་ཞེ་པོ་འགྲོ་ཤག་རོ། ད་ང་ལོ་གཉིས་སྔོན་ སྔོན་ལ་ཀུ་ལུ་དོ་ལ་དེ་ནས་མ་ན་ལི་དང་ཀུ་ལུ་གི་དེ་ནས་ཕར་འགྲོ་གཞིས་ཆགས་ལ་ད་ལས་ར་མ་དེ་དུས་དགུན་ཁ་རེད་དོ་ཡ། མི་མང་ཆེ་ཚོང་རྒྱག་ག་འགྲོ་ཚར་རེད་ལ་ཟེར། ཨ་ནི་ང་ཀུ་ལུ་གཞིས་ཆགས་ལ་མར་བབས་ནས་དམིགས་སུ་བཀར་ནས་ནི་ཀུ་ལུ་འདི་སྟོན་ར་མ་སོང་ན། ད་ཉི་མ་གཅིག་ང་གོ་སྐབས་ཅིག་རག་སོང་ན་དགུན་ཁ་ཟླ་བ་གཅིག་ང་གུང་སེང་ཁེལ་སོང་ན་ཀུ་ལུ་དང་འདི་ནས་ཡར་འདུག་སེ་ལས་ཡིན། ཀུ་ལུ་གཞིས་ཆགས་འདི་ང་རང་རང་གི་ཨ་མ་བསྟན་བཟང་གི་འདུག་སེ་ནི་རྒྱག་ཡ་ཡིན་ར་འདུག་སེ་ནི་ལོ། འོ་འདི་རྒྱག་ཡ་ང་རང་ད་ཁ་ལོ་ད་དམིགས་ཡུལ་རོ་ཅིག་ལ་ན་འདི་སེམས་པ་ནང་འདི་ཡོད་ན་ཀུ་ལུ་གཞིས་ཆགས་ཅིག་ང་རང་རང་གི་ཅེ་ནལ་ནང་ལ་སྟོན་གྲུབ་འདུག་ར། ཨ་ནི་རིན་ཆེན་བྷའི་ཀར་གྱིས་ད་ལྟ་སྟོན་གྱི་འདུག་ཁོ་ད་ཀུ་ལུ་བསྡད་ཡོད་ར། ད་ང་ད་ལྟ་ཀུ་ལུ་བསྡད་ཡོད་ར། འཚར་ལོངས་བསྡད་ཆགས་རེད། ཨ་ནི་ང་ཅེ་ཁ་ལོ་ད་ང་ཡུ་ཊུབ་པར་ལ་ན་ད་དེ་ལས་ཨ་ནི་དེ་ལས་ནི་རེ་ནི་རྗེས་ལ་ཆ་རྒྱུ་ར་ཡ། ད་ང་ཉི་མ་གཅིག་ང་དངོས་གནས་ཁོ་རང་ང་རང་གི་བསྡད་ས་བརྗོད་ར་འོ་འདི་ད་འདུག་སེ་སྟོན་གྲུབ་ཟེར་ར། དེ་འདྲ་འདྲ་བོ་ཅིག་རེད། ཀུ་ལུ་ལ་ར་ཀུ་ལུ་མིག་ལ་གང་ཚ་མཐོང་སི་དྲལ་པོ་འདི་ནི་མ་ལ་ལ་གྲོང་གི་ཚོང་ཁང་དང་འདི་ཚོ་གང་ཚ་མཐོང་ཡ་ཅོ་ཡ་ཤི་རྒྱ་སློབ་གྲྭ་དང་འདི་ཚོ་ད་ཡིན་ནི་ད་ལྟ་ཀུ་ལུ་གི་ཡུ་ཊུབ་པར་དང་འདི་ཚོ་གི་བཟོས་དུས་ག་ལ་ང་ལྟ་གི་ཡོད་རེམ་ཕྱིན་ནི་སུ་མཐོང་གི་འདུག་མི་རྙིང་པ་ཡིན་འདྲ་མཐོང་གི་འདུག་ཨེ་ཡེ་ག་གི་ལེ། ད་ད་ལྟ་ངས་རྐང་བཙུགས་ནི་ཁྱེད་རང་གི་ཅེ་ནལ་འདི་ལ་ད་ད་ལྟ་ངས་ཀྱི་འདི་ནང་ལ་ལབ་གི་ཡོད་ར། གང་ཡིན་ཟེར་ན་ད། ངས་ཁོ་ག་ཅིག་པར་དེ་གློ་བུར་བ་དེ་ན་ལྷུན་གྲུབ་པ་ཅིག་པར་དེ་གིས་འདི་ལ་བེད་སྤྱོད་བཏང་གི་ར། བེད་སྤྱོད་བཏང་དུས་ཙམ་པ་ཁོ་ག་ཅིག་སབ་སི་ཀ་རའི་བར་མང་ཆེ་ཀུ་ལུ་མ་ན་ལི་ཨེ་རེ་ག་ཅིག་ར་བྱས་ཙང་ནི་ང་ཏིས་ང་ལ་ཏིས་ཅིག་ཁ་ལོ་ད་སབ་སི་ཀ་རའི་བར་རག་གི་རེད་བསམ་ནས་ད་སབ་སི་ཀ་རའིབ་ཡིན་གཅིག་གཅིག་པོ་ཅིག་བྱེད་པ་ཙམ་མ་བྱེད་ན་ཁ་ཤས་འདུག་ད་སབ་སི་ཀ་རའིབ་བྱེད་ཨ་ལྟད་མོ་ལྟ་གི་མི་འདུག་སབ་སི་ཀ་རའིབ་བྱེད་མཁན་ད་ཐུགས་རྗེ་ཆེ་ད་ཡིན་ད་ཡིན་ར། མེན་འདི་ཁ་ར་ལ་ལྟད་མོ་ལྟ་མཁན་འདི་ཚོ་ར། ལྟད་མོ་ལྟ་ནི་ཡིན་ནི་ཁེབ་ཏྲ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཨ་ལོ། ཁེབ་ཏྲ་འདི་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ཁྱེད་ཚོ་ཁ་ལོར་ད། ལྷུན་གྲུབ་ཀྱི་སབ་སི་ཀ་རའི་བར་འདི་ཚོ་ངས་ཨ་ཅེ་འདི་ནས་ལྟ་གི་ཡོད་ན་ཨ་མ་བསྟན་བཟང་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས། ཨ་དྲན་པ་གཅིག་མ་བརྗེད་ཨ་ནི་ཡུ་ཊུབ་ལས་ལྷག་ག་ར་ཨ་མ་བསྟན་བཟང་གི་ར་ཨ་མ་བསྟན་བཟང་22། ཨིན་སི་ཊ་གྷ་རམ་འདི་ཕོ་ལོ་བྱེད་པ་ཞིག་ཡིན་གཅིག་མིན་གཅིག་ཨ་ནི་ཨིན་སི་ཊ་གྷ་རམ་འདི་དཔེ་བྲོ་བ་ཆེན་པོ་བཟོ་གི་ཡོད་རེད་བ། ངེད་ཀྱི་ཨ་ཀྱེ་ག་ར་ག་ར་སྟེར་སྟངས་ཅིག་ཨ་ནི་མང་པོ་ཅིག་གིས་ཉི་མ་གཅིག་ནང་ལ་ཁོ་ལ་མི་ལྔ་དྲུག་བདུན་ཨིན་སི་ཊ་ལ་ཕོ་ལོ་བྱེད་འདུག་ཐུགས་རྗེ་ཆེ་ལ་ཡིན་ར། ད་ང་ཚོ་རྗེས་ལ་ཁོ་རང་དེ་ལི་རེད། ད་ད་ང་ལ་ཁ་པར་འབྱོར་འགྲོ་ཡོད། ཞོགས་ཀས་ཁོ་ཆུ་ཚོད་10་པ་ཙམ་ཅིག་ལ་ཕ་ནས་ཐོན་ཡིན་ས་ཡོད་ར། འགྲོ་ཕེ་ནས་ཨ་ནི་ཁོ་རང་འདུག་སེ་བྱས་ནས་མོ་ཊ་འཁྱེར་ནས་ཡོང་བ་ཡིན་ས། ཨ་ནི་ཁོ་ག་རེ་བྱས་ནས་དེ་ལ་ལས་ཀ་ག་རེ་དོན་དག་སླེབས་ཀྱི་ཡོད་མེད་ད་འདི་ཚོ་ཨ་ནི་ང་ཚོ་རྗེས་ལ་བཤད་དགོས་ར། ཁོ་རང་གི་བརྙན་ཐུང་ཡི་ཟུར་རེད། འདི་ནང་ལ་ལྟ་རོགས་གྱིས། ཨ་མ་བསྟན་བཟང་ལ་སབ་སི་ཀ་རའིབ་ཅིག་བྱ་ལོ། ཡ་ཡ། ཚང་མ་ལྕགས་པོ་དང་ཨ་ངས་ཁོ་ལེགས་རོ་ཨ་དུན་དུན་ཅིག་ལ། ཡ་ཡ་ད་སྐད་ཆ་མང་པོ་བཤད་འདུག་ཨ་ཡ་ཨ་མ་བསྟན་བཟང་ངས་ལ་སོ། བི་ཌི་ཡོ་ཀེམ་ར་འདི་ཨོན་ཅིག་བྱས་ཙ་ན་ཨ་མ་བསྟན་བཟང་བཀའ་བཙུམ་གི་མ་རེད་ལ་ཧི། ཨ་ཡ་འོ་འདི་འདྲ་འགྲོ་ཅིག་ཨ་ནི་ཨོ། ཡུ་ཊུབ་པར་ག་རེ་ཟ་ཆོམ་པེལ་86་རེད་85་རེད་ཅིག་གིས་ནི་བཟའ་ཚང་གཉིས་ཡུ་ཊུབ་པར་ཅིག་འདུག་ར། ཡིན་ཅེ་ཁོ་རང་གཉིས་ཀྱི་ཡུ་ཊུབ་པར་གསར་པ་རེད་ཤག་ར། ཁོ་རང་གཉིས་ཨ་ནི་ཁོ་རང་གཉིས་ཀྱིས་རེམ་བྱས་ནས་སྡུག་རུས་བརྒྱབ་ནས་བི་ཌི་ཡོ་མང་པོ་བཟོས་འདུག་ཨ་ནི་ཁོ་རང་གཉིས་ལ་ཡ་ནི་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ཡ་ལོ། ཨ་ནི་ག་ཡིན་ཟེར་ན་ན་ཨ་མ་བསྟན་བཟང་མིང་ལབ་ཀྱི་དང་དེ་ནང་ང་ཡི་དགའ་སི་ལས་ཅག་ང་ཚོ་ཁ་ལོག་དང་ང་རང་ཨེ་འདྲའི་བི་ཌི་ཡོ་ཏིས་ཁ་ལོག་དང་ངའི་མིང་ཨེ་འདྲའི་ཡུ་ཊུབ་གཞན་པ་གིས་བེད་སྤྱོད་བཏང་གི་རེད། ཨེ་འདྲ་ད་ངས་ཅེས་བསམ་མ་མྱོང་ན་ད་ཁོ་རང་གཉིས་ཀྱི་ཕར་སི་ཊའིམ་ལབ་ར་ད། ངའི་ཨ་ཅེ་སྐད་དེ་ར་ནི་མོ་ཅིག་སྐད་འགྲོ་ལ་ད་འདི་འགྲོ་དེ་ཅིག་ལབ་ད་ཡ། ར་ནི་མོ་ཅིག་སྐད་འགྲོ་དེ་ག་ནི་མ་ད་ར་ནི་མོ་ཅིག་ངའི་སྐད་འགྲོ་ར་ད་ལ་ཅེ་རྩེད་མོ་རྩེ་འདི་ལ་ད་ཁོ་གཉིས་བི་ཌི་ཡོ་ཡག་པོ་བཟོས་འདུག་ངོ་དེ་དུས་ང་ཧ་གོ་མ་སོང་ར། ང་དྲང་པོ་བཤད་ངས་ཁོ་ཚོ་ཡུ་ཊུབ་དང་འདི་ཅེས་མཐོང་མ་སོང་། ཨ་ནི་ངས་ཅོ་ཅོ་གི་ལབ་སོང་ཨ་ཡ། ང་ཚོ་ཀོལ་ཀ་ཏ་ཡོད་དུས་ཙམ་པ་ཅོ་ཅོ་ལ་ཨེ་ཁྱེད་རང་པར་འདུག་ང་ལྟ་ཡིན་ལ་ཨ་ལ་ལ་ལྟ་ཡ་པི་འགྲོ་ཟ་སོ་སོ་གི་ཊོ་པིག་ག་ལ་སྐད་ཆ་ག་རེ་ཤེས་དགོས་ནས་བསམ་ཡས་བརྗོད་ཡ་ཨ། ཨེ་ལྟ་དུས་ག་ལ་ཨ་ནི་ཁོ་རང་གི་ལབ་ཡོད་ད་ཧས་བྷེན་ཌི་འདི་སྐད་དེ་ཡུ་ནིག་ཅིག་འདུག་ལབ་ཡོད་ད། ཨ་ནི་ཨེ་ནས་ཉན་གི་ད་ངའི་སྐད་དེ་ཆུང་དྲགས་ར། སྐད་དེ་ཡག་པོ་གོ་མི་འདུག་སྐད་དེ་ནི་རྗེས་ལ་ལབ་ཡོད་ད། སྐད་དེ་ཡུ་ནིག་ཅིག་ཡོད་ལ་ཟེར། ར་ནི་པོ་ཝར་ཅིག་སྐད་དེ་རེད་དེ་ལ་ཟེར། ཨ་མ་དེ་ས་རེད་ད་ལབ་ཡོད་ད་ཡ། ད་ང་སྐད་ཨེ་འདྲ་རེད་ཤག་ཁ་ཆུང་ཡིན་ད། ཨ་ནི་སྐད་དེ་ར་ནི་མོ་ག་ཅིག་འདྲ་བོ་བྱེད། གདོང་འདི་ག་རེ་འདྲ་བོ་འདུག་གཟུགས་པོ་འདི་ག་རེ་འདྲ་བོ་འདུག་ཀོ་མེན་ཊི་ལོག་ཏོ་འདི་འདྲི་ཏོ་འདི་ད། ཧའི་ཊི་ཡ་སྟེར་དགོས་ནི་ཡོད་མ་རེད་ད། 5 and 5 inch ཡོད་རེད་ད་ཡ། ལ་ཅི། ཡ་རྒྱལ་པོ་པོ་ཏྲག་ཁྲེས་གེ་འདི་ཅི་ར། ད་མི་ཚང་མ་ལ་སོ་སོ་སི་ཊའིལ་ད། ད་ང་ལ་ཡོད་ངོ་མ་ངོ་མ་ངས་ཅི་ད་ལའིཀ་ཤེར་ཀོ་མེན་ཊི་ལ་ཅི་ད་འདི་རྫོགས་རེད་ད། ད་དེ་ཨེགས་པ་ཡར་ཆགས་ཚར་འདུག་ལོ། ཡ་ཡ་ད་སྐད་ཆ་མང་མ་བཤད་པ་བྱས་ད་ཡུ་ཊུབ་པར་འདི་ལིང་ར་སྟེང་ལོ། བཀྲ་ཤིས་བདེ་ལེགས། ད་ངས་ད་གིན་ཁྱེད་རང་ཚོ་ལ་ས་སྙིང་རྗེ་ཏིས་སྒུག་ཡིན་གྱི་རེད་ད་ང་ལ། ད་ག་བར་ཡུ་ཊུབ་པར་འདི་ལས་ཅེས་མི་འདུག་ས་ནི། ད་ཡུ་ཊུབ་པར་འདི་གདན་ཞུས་ས་ས་ད་འདི་ནང་ལོགས་ལ། ད་ངས་ཁྱེད་ཚོ་སྟེང་ད། One, two, three, ཡོ། དེ། ལ་ལ་ཁྱེད་རང་གི་འདི་བ་སི་ཊར་ཊིང་འདི་ག་འདྲས་ལབ་ཀྱི་ལ་ད། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཇུ་ལེ། ཁམས་བཟང་། ཚང་མ་ལ་བདེ་པོ་བདེ་ཆ་ཡོད་ཀྱི་རེད། ཨ་ནི་ད་ལྟའི་བརྙན་ཐུང་འདི་མི་འདུག་དེ་ཨ་མ་བསྟན་བཟང་ནང་ལ་སླེབས་སྡོད་ཡོད། ཨ་མ་བསྟན་བཟང་བི་ལོག་འདི། འདིར་ད་འདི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 ་ཆེ་ནལ་དེར་སབ་སི་ཀ་རའིབ། སབ་སི་ཀ་རའིབ་གང་མང་མང་བྱེད་རོགས་བྱེད་རོགས། ཨ་ནི་མོས་ཀྱི་དངོས་གནས་བར་དཀའ་ལས་རྒྱག་གི་འདུག་ར། སོ་སོ་གི་ཨ་ད་ང་མོས་ཀྱི་ད་ཁྱེད་རང་ཆེ་ནལ་ལ་ང་ཧྥི་རི་ལེན་གྱི་རེད་བ། ང་མོ་གི་ཆེ་ནལ་ག་ཅི་ནས་ཕོ་ལོ་བྱེད་ཀྱི་ཡོད་ར། འདི་ངེད་ལ་ཧྥེ་སི་བུག་ཧྥི་རེན་ཌི་ཡོད་ར། མོས་ཀྱི་སློབ་གྲྭ་སྤུ་གུ་ལ་ཞལ་ཐང་ཞིག་འདུག་དཔེ་སྐྱིད་པོ་བཞག་གི་འདུག་ར། ཨ་ནི་སྤུ་གུ་ལ་ཁ་ལག་ཡག་ག་སྤྲད་ཀྱི་འདུག་ར། ཨ་ནི་འདི་ག་ནི་མི་འདུག་མོས་ཀྱི་མི་འདུག་འདི་ཨོར་གེ་ནིག་བཏབ་ར། དེ་ཚོ་སྤྲད་ར་གཅིག་ཡོད་ར། ད་མོ་རང་ཞིང་ཁ་དེ་ཚོ་མི་འདུག་ཨ་ནི་གཞས་འགྲོ་འཁྲབ། སྤུ་གུ་མཉམ་དུ་མི་འདུག་སྤུ་གུ་ལ་གཅིག་ཨ་ཊེག་ཤན་བྱེད་དོ་ཁྱོད་ཀྱིས། སྤུ་གུ་མཉམ་དུ་བྱམས་སྐྱོང་ཅིག་བྱེད་དོ། བྱམས་པོ་བྱེད་སྟངས་འོ་དེ་དཔེ་སྣང་བ་རུ་བྱེད་ཀྱི་འདུག་ཨ་ནི་ཨ་མ་བསྟན་བཟང་ནི་ཧ་གོ་ཡང་དེ་ག་ནི་ཧྥི་རི་སི་ཊལ་རོ། ཨོ་མོ། ཨོ་མོ། ག་ཡི་དེ་ཉོམ་པ་རེད་ལ། འདྲ་མ་འདྲ་ཁྱབ་འདུག་ད། ཁ་སང་དེ་བ་ནི་དཀོན་མཆོག་ས་མི་ནི་མ་སླེབས་དེ་གང་འདྲ་མ་འདྲ་སྟོན་དེ་ཞིག་མོ་ནི། ཨ་ཚ་བོ་འགྲོ་ཟེར་བ་གི་དེ་ཊུར་དེ་ཊུར་དེ་ག་འདྲ་འགྲོ་ཟེར། ད་ཊུར་དེ་ཊུར་དེ་ད་ངས་ཏིས་གོ་སྐར་མ་གཅིག་ཨིན་ཊར་རབ་ཡིན་ད་ར། ཁོ་ག་ཅིག་སྐད་ཆ་དེ་ངས་ཏིས་ཊ་རའི་ཡིན་གོ་ད། ད་ང་ད་ལྟ་དེ་ཀོལ་ཀ་ཏ་བྱས་མུམ་བའི་ད་ད་འགྲོ་རྒྱུ་དེ་ར། ད་ལྟ་ཨ་མ་བསྟན་བཟང་གི་བརྙན་ཐུང་ནང་ལ་ལྟ་རོགས་བྱེད་རོགས། འདི་ཁྱེད་རང་ཚོ་ངས་ག་རེ་བྱེད་ག་འགྲོ་ཡིན་པ། ག་རེའི་ཆེད་དུ་འགྲོ་ཡིན་པ་འདི་ཚང་མ་ངེད་ཀྱི་ཨ་མ་བསྟན་བཟང་གི་བརྙན་ཐུང་ལ་ནི་མ་ཤི་རག་བར་ད་འདི་སྒྲུབ་འདི་འདི་སྒྲུབ་འདི་ངས་ད་ལྟ་འདི་ན་ལབ་ཡ་མེད་རོགས། འདི་སྒྲུབ་འདི་ད་ལྟ་ངས་ཨ་ཅེ་འདི་ད་ལྟ་འགྲོ་འདོད་རེད། ད་ལྟ་ཀོལ་ཀ་ཏ་ག་ཅིག་རང་འགྲོ་འདོད་རོགས། ང་རང་གཉིས་མཉམ་དུ་འདི་སྟོན། ཨ་ནི་ཨ་མདོའི་ལྷ་ཡ་རོ་ཁྱོད་ཀྱི་ད་ལྟ་ཡོད་རོགས་ཨ་མ། ད་ལྟ་ང་ཚོ་ཀོལ་ཀ་ཏ་ག་ཅིག་ད་ལྟ་འགྲོ་འདོད་རེད། ད་ངས་ཀོལ་ཀ་ཏ་འདི་བི་ཌིའོ་སྐོར་11ཡོད་རེད། ད་ཕལ་ཆེར་ངས་འདུག་སེ་ལྟ་ར། ལྔ་དྲུག་ཅིག་འགྲོ་ཡོད་བསམས། ཨ་འདི་ཅག་ལ་ང་ས་ཆ་གཞན་པ་ཅིག་ལ་འགྲོ་གི་རེད། ད་ས་ཆ་གཞན་པ་ད་ཁྱེད་ཚོ་རིལ་སི་ངའི་ཨ་ཅེ་ཨིན་སི་ཊ་ཕོ་ལོ་བྱེད་མཁན་ཡིན་ན་ཚང་མ་མཐོང་ཚར་ར། ང་མུམ་བའི་ལ་ཡ་དེ་ལ་འགྲོ་གི་ར། མུམ་བའི་ལ། ཨོ། མུམ་བའི་ནག་རི་ལ་འགྲོ་གི་ར། ད་མུམ་བའི་ནག་རི་ལ། ནག་རི་ལ་ན་ཡ་བུ་མོ། མོ་ས་ཀྱ་ཀྱ་ཡོད་ལ་བ་ནག་རི་མུམ་བའི། མུམ་བའི་གི་ང་ཚོ་གི་ཨེམ་འགྲོ་ཞིག་ད་འོན་ཏེ་འགྲོ་རེད། མུམ་བའི་གི་ཁྱོད་རང་སི་ཊལ་འགྲོ་ཞིག་ད་ང་ཚོ་གི་པིག་ཅར་འདི་ན་སྟེང་དུ་འོན་འགྲོ་ཕི་ལིང་ཞིག་འགྲོ། ཨོ་མ་བེ་ད་ཕྱི་རྒྱལ་ལས་ཀྱི་རུ་མཐོང་ཡ་འཇོག་ནི། ཨོ། ཕྱི་རྒྱལ་གྱི་ཚོར་བ་མུམ་བའི་ཀོལ་ཀ་ཏ་དེ་ཚོ་དང་བིལ་ཌིང་ཁོ་རང་གི་ཨ་མ། ཨ་མ་ཨ་ད་ལྡི་ལི་གི་ང་ཚོ་གི་ལྡི་ལི་གི་གཅིག་ཡོད་ཀ་ལབ་ད་འདི་ད་ཕན་ན་མི་འདི་གཅིག་འདི་ཁོ་རང་ལོག་པར་ལོག་པར་དེ། བེད་བེད་ཁོ་རང་ལོག་དམིགས་བསལ་ཀོལ་ཀ་ཏ་དང་མུམ་བའི་ག་ཅིག་ད་ལྟ་འདི་བརྙན་ཐུང་འདི་ལྟ་ཡ་བྱེད་རོགས། ད་ལྟ་ང་ཚོ་མུམ་བའི་འདི་ཕར་བཞག་ཀོལ་ཀ་ཏ་ག་ཅིག་འདི་གར་འདུག་ལབ་ན། མོ་ཊ་ཚང་མ་སེར་པོ་འགྲོ་འདུག་མོ་ཊ་སེར་པོ། ཏང་ཁ་ག་རི། ཏང་ཁ་ག་རི་དང་མི་ག་ཅིག་ག་རི་འགྲོ་ད། ང་ཚོ་བིལ་ཌིང་ཆེན་པོ་འདི་འདྲ་མཐོང་མ་མྱོང་ར་སྙིང་རྗེ། གྲོང་གསེབ་འདི་ཡིན་ན། ཁྱེད་འདི་ལྟ་འདི་ལྟ་ཡ་འདི། ང་འདི་ཕྱིར་བིལ་ཌིང་ངོ་ར་ལྟ་འདི་ཅོ་འདི་རྒྱབ་ལོགས་གཉེར་མ་ཁ་ཆ་ཡ་ཅོ་ཇིང་ག་ཁ་ད་ཤ་རུ་ཁཱན་གྱི་བིལ་ཌིང་འདི་ལ་དཀོན་མཆོག་ཤ་རུ་ཁཱན་ད་འགྲོ་ཡ། ཤ་རུ་ཁཱན་གྱི་བིལ་ཌིང་འདི་མཐོང་སོང་། བི་རཱޓ་ཀོ་ལི་ག་ཅིག་མཐོང་སོང་། ད་ད་འདི་ལྟ་ཡ་མང་པོ་རེད་ད་ལོ། ད་ད་ལྷ་དེ་ཤ་ད་ང་ཡི་ལྟ་རེད། ང་ཡི་ལྟ་སྐོར་ད་མོ་ཕོ་ལོ། ཁོ་ཨ་མ་བསྟན་བཟང་ནང་ལ་སླེབས་འདུག་བས། དེ་ད་ཨ་མ་བསྟན་བཟང་ནང་ལ་ཡོད་འདུག་དེ་ཁོ་ཡོད་རེད་ལོ། འདི་ཨ་མ་བསྟན་བཟང་ནང་ལ་སླེབས་རེད་ལ་ཡིན། ཨ་མ་བསྟན་བཟང་ནང་ལ་སླེབས། ཨ་མ་བསྟན་བཟང་གི་སོ་ཕ་ག་བསྡད་ཤི་ད་ད་ཁོ། ད་ཁོ་ཡིན་ད་རིལ་སི་ཅིག་བཟོས་ན། एक रील्स तो बनता है ལ། एक रील्स་རིལ་སི་ཅིག་ད་བཟོས་རྒྱ་ཡིན་ད། འོ་དེ་རིལ་སི་དེ་ལྟ་ཡ་ལ་ག་རེ་བྱེད་དགོས་རེད་ཁྱེད་རང་ཚོ། ཨ་མ་བསྟན་བཟང་22ལ་སབ་ཕོ་ལོ་བྱེད་ཡ་ད་ལོ། ད་ངས་ཅི་འདྲ་མི་འདྲ་སྐད་ཆ་དེ་ཅིག་བཤད་འོ་ར། ཨོཕ་ཀེམ་ར་ལ་ནི་དེ་རྗེས་ལ་ཁྱེད་རང་ཁོ་ལ་བི་སཔོར་ཊི་བྱེད་རོགས་གྱིས། ཁྱོད་ཆེ་ནལ་མིང་ལ་ད། ངའི་ཆེ་ནལ་མིང་ད་དེ་རེད། དུམ་བདེ་ཤོས་དེ་རེད། ཕན་ཌ་མི་འདའ་བློ་བཟང་ལྷུན་གྲུབ་བི་ལོག་ལ་བྲིས་ར་བ། ཨ་ནི་མ་ཤར་ལེགས་རེད། ཁྱེད་རང་ཚོ་མི་འདའ་མིག་ལ་མི་འདའ། ཨ་ནི་ངས་ཀྱི་ག་རེ་བྱེད་ཀྱི་འདུག་འདི་ཁྱེད་རང་ཚོ་མཐོང་གི་རེད་དེ་ནི། ཁོ་བྱེད་ཀྱི་འདུག་མཐོང་གི་རེད་ལ་ད་ལོ། ཨོ་ཡ་དེ་འདྲ་འགྲོ་ཅི། མིག་ནི་པུ་ར་མ་ཐོན་ར་ཅིག་ད། ཁོ་ཆོབ་ཚ་བོ་ཡོད་རེད་ད། དངོས་གནས་ཁོ་ག་ཅི་ཡ་བརྙན་ཐུང་འདི་ཚོ་མི་ལ་རོགས་པ་བྱེད་ཡ་མང་པོ་ཡོད་རེད། ཨ་མ་བསྟན་བཟང་ཡ་ཨེ་འདྲས་ཕྱི་ལོགས་འགྲོ་མི་ལ་རོགས་པ་བྱེད་འདི་འདྲས་ཆེ་ནལ་ཡ་ཅི་འདི་མ་རེད་ར། ཆེ་ནལ་ཁོ་ར་ལོགས་ཀ་ཁ་ཅིག་ང་ལས་ཀ་འདི་རེད་བ་ཡ། ང་ལ་འདི་འདྲས་མི་ལ་ཕར་འགྲོ་ཚུར་འགྲོ་ཨེ་འདྲས་རོགས་པ་བྱེད་འདི་ན་དུས་ཚོད་མང་པོ་ཞིག་ལ་འགོར་ད། དྲང་པོ་བཤད་ད་ཊའིམ་དཔེ་འོ་ནི་འགོ་གཅིག་བཙུགས་ཚར་ན་མི་འདས་ལགས་པོ་དུ་ཞུ་གུ་སྐྱེ་འོ་དོ། ཁྱེད་རང་ཚོ་ག་ཅིག་དེ་འདྲ་ལས་ཀ་ངས་ང་ཅིག་ལས་ཀ་འདི་འདྲ་མ་ར། ང་ཡར་འགྲོ་རྒྱུ་མར་འགྲོ་རྒྱུ་མི་ཁ་ཤས་ཀྱིས་སྙིང་རྗེ་ཟ་ཁང་ལ་ཁ་ལག་ཟ་ཤོག་ལ་འདི་ཚོ་པྲོ་མོ་ཤན་འདྲ་འཛིན་མ་རེད་ལ་ཁ་ལི་འགྲོ་ཅིག་བ་རེད་ལེ། འདི་ད་ཀྱི་ཆོག་པོ་འདུག་ཨ། ཨེ་ཟ་ས་ལི་འདུག་ཟ་ཐུབ་པོ་འདུག་ཡ། ཨེ་ས་ཁུ་དེ་ད་ང་ཟ་ས་ཉི་མ་གཉིས་གསུམ་ནས་ལ་ཤ་ན་ང་ཚོ་གྲོགས་སྟོང་པ་འགྲོ་ར་ཡ། ཁ་འཛོམས་དེ་ལས་དུ་གྲོགས་རྒྱ་ཚ་ར་ཨ་ཛོ་ལ་ཨེ། ཇོ་ལི་སྐད་བཏང་ས་མར་ད་ག་ད་རྩེད་མོ་རྩེ་ལོ། ད་ང་ལག་པ་ཡི་ནས་སྐྱེ་བབ་རེད། ཡ་ཡ་ནི་དེ་འདྲའི་རེ་བ་ཇི་ཡིན་ཁོ་ཐུག་ར་དཔེ་དགའ་བོ་བྱུང་སོང་ཇི། ང་ཡི་ཁྱེད་རང་ཐུག་དགའ་བོ་བྱུང་སོང་། ཨ་ནི་ཨ་མ་བསྟན་བཟང་གི། ལ་སཔོར་ཊི་བྱེད་རོགས་གྱིས། ཨ་མ་བསྟན་བཟང་གི་སབ་སི་ཀ་རའི་བར་ཁོ་ལ་ཕོ་ལོ་བྱེད་ད། མ་རེད། ཊི་ཝི་ན་ལྟ་དེ་སི་མ་མི་འདའ། ཊི་ཝི་ན་ལྟ་དེ་སི་མ་པོབ་ཀོན་ཁྱིན་ལྟ་གི་རོ། མོ་བལ་དེ་ཚོ་མི་འདའ། འོན་ཏེ་ཨ་མ་བསྟན་བཟང་ང་དེ་ཆེ་ནལ་དེ་མི་འདའ་ཨོན་ཅི་ནི་ཤ་ར་སའུན་ཆུན་ཅི་མི་ཁ་ཅི་ན་ཁྱོད་རང་གི་བིའུ་ཕར་འགྲོ་གི་རོ། ཊི་ཝི་ལ་ལྟ། སྤུ་གུ་དང་ཚང་མ་ལ་མི་འདའ། སུ་ལ་མོ་བལ་ཡོད་ན་ཚང་མ་ཅི་མི་འདའ་ཌི་ཝའི་སི་ཨོན་བྱེད་རོ། ཨ་མ་བསྟན་བཟང་ང་ཅི་བི་ཌིའོ་དེ་སའི་ལེན་སི་བྱ་ཕ་གི་ལྟ་དེ་ཡོད་ཅོ། རེད། ཕ་གི་འགྲོ་བསྡད་ཀྱི་རེད་བ། བིའུ་འཕར་བསྡད་ཀྱི་རེད་བ། འོ་དེ་ཁོ་འདྲ་བྱེད་ཀྱི་ཡོད་ས་དུས་བིའུ་འཕར་གྱི་ཡོད་ས། ད་ཁོ་དུས་འཕར་གྱི་ཡོད་ས་ར། ང་ཚོ་འཕར་གྱི་མི་འདུག་ཁོ་འདྲ་བྱེད་ཀྱི་ཡོད་ས་ར། མོ་བལ་གསུམ་བཞི་ཡོད་ས་ར་ད་ཁོ་ལ། དཔེ་ཉེ་པ་དེ་དང་ཁོ། དེ་ཚོ་ལ་ཡིན་སབ་སི་ཀ་རའི་བར་དེ་ཚོ་ལ། སབ་སི་ཀ་རའི་བར། སབ་སི་ཀ་རའི་བར་ལ་མི་འདུག་ཁོ་ཚོ་ཨེ་འདྲ་བྱེད་སོང་ན་ཁྱོད་རང་བིའུ་འཕར་གྱི་རེད་བ། འོ་ད་ཆེ་ཨ་ལོ་ཁོ་ལ་རྒྱོ་དེ་ཨའི་ཌི་ཡ་དེ། ཊི་ཝི་ནང་ལྟ་བསྡད་ན་མི་འདུག་ཊི་ཝི་ནང་མི་འདུག་པོབ་ཀོན་འདུག་ཟ་ན་པེབ་སི་འདུག་བཏུང་བསྡད་ཀྱི་རེད་བ། ཨ་ནི་སོ་སོ་གི་མོ་བལ་དེ་ཨོན་བྱས་ཨ་མ་བསྟན་བཟང་བྲིས་རེད་བ། ཝི་ལོག་གསར་བ་དེ་ཨོན་བྱས་ཟུར་ལ་བཞག་སའུན་ཌི་ཆུང་ཆུང་སོ་སོ་ཊི་ཝི་ནང་ལྟ་བསྡད་མཉམ་དུ་རྫོགས་རྫོགས་ན། ཨ་ནི་ཁྱོད་རང་གི་བིའུ་འཕར་འགྲོ་ར། ཨོ་ཀྱེ་ཁོ་འདི་འཕར་གྱི་ཟེར་ར་དེ་ད་སི་ཀི་རེཊ་རྒྱག་དགོས་ཟེར་གྱི་ཚོ། ཡ་ཡ་ད་དེ་འདྲ་བོ་བྱས་ནི་ཚང་མ་ལོ་ཨ་ནི། དེ་རིང་གི་བརྙན་ཐུང་དེ་ད་འདུག་ཕྱིན་དེ་རང་རང་མཚམས་བཞག་ཡི་ལོ། ང་རང་ཉིད་ཡང་ཅི་འདྲ་མི་འགྲོ་ཨོཕ་ཀེམ་ར་སྐད་ཆ་འགྲོ་ཁ་ཤས་ཤིག་བཤད་མ་རེད། ཐག་རིང་པོ་ནས་ཐུག་ཁྱོད་རེད་གྲོགས་པོ་རྙིང་པ་མ་རེད། ཡ་ཡ་ད་དེ་རིང་འདི་ག་ཅི་ཡིན། ཨ་མ་བསྟན་བཟང་གི་ཀོལ་ཀ་ཏ་བརྙན་ཐུང་དེ་རྫོགས་ཡོད་མ་རེད་ད་ལོ།